ད་འདི་ནས་དེ་རིང་དང་པོ་ད་གྲ་སྒྲིག་འདྲ་ཅིག་ཡང་ཅིག་སྐད་ཆ་འདི་བཤད་དགོས་བསམ་གྱི་ཅིག་སྔོན་མ་གི་ནི་ཅིག་ཁ་བྱང་འདྲ་དེ་མོ་ཆི་གང་བཟོས་མེད་ནས། དེ་ནས་ཚོགས་ར་འདིའི་ནང་ཐོན་ནང་འདི་ད་ཁྱོད་ཀྱི་གཏམ་བཤད་གི་ཁ་བྱང་ཟིག་ཤོད་སོང་དང་ན་བློ་རྒྱག་གི་ཆི་དྲན་འདི་དྲན་ཅང་མེད་ནི་གི། དེ་ནས་ད་འདི་དེ་རིང་འདི་ཐོན་ནི་ཐོན་གི་མེད། འདི་དེ་རིང་ཚོགས་འདུ་འདི་ཧ་ཅང་གི་ཅིག་རྒྱ་ཆེན་པོ་ཅིག་གྲངས་ཧ་ཅང་གི་དེ་འདྲའི་མང་བོ་མིན་ན་ཡང་ད་ཅིག་རྩ་ཆེན་པོ་འཛོམས་དགོས་ཡ་མང་པོ་ཟིག་ཏུ་འཛོམས་དུ་ཡོད་པའི་དུས་ཚོད་འདི་མོ་ཟིག་ཡིན་དུས། ད་རང་གི་རེ་སྐུལ་ཁ་ཤས་ཟིག་བཤད་བསམ་གྱི་འོ་ད་དེ་མོ་ཟིག་ཡིན་ད། དེ་ཡིན་ན་གཙོ་བོ་ངི་ཆི་ད་མཐུན་སྒྲིལ། ད་དགེ་འདུན་མཐུན་པ་བདེ་བ་སྟེ། མཐུན་པ་རྣམས་ཀྱི་དཀའ་ཐུབ་བདེ། གསུངས་པ་ནང་བཞིན་གྱི་སེམས་ཅན་གྱི་བདེ་སྐྱིད་དེ་སངས་རྒྱས་ཀྱི་བསྟན་པ་ལ་རག་ལས་ཡོད་ཀྱི། སངས་རྒྱས་ཀྱི་བསྟན་པ་དེ་དེ་ནི་དགེ་འདུན་གྱི་སྡེ་ལ་རག་ལས་ཡོད་ཀྱི། དགེ་འདུན་གྱི་སྡེ་སངས་རྒྱས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་པའི་གི་རྩ་བ་གཞི་རྩ་དེ་གཙོ་བོ་ཐུགས་མཐུན་པ་ལ་རག་ལས་ཡོད་དུས་གི། ད་ཚང་མས་ཅིག་དུས་དང་རྣམ་པ་ཀུན་ཏུ་ཆོས་བརྒྱུད་དང་ཆོས་བརྒྱུད་ཀྱི་བར་ཡིན་ན་འདྲ། ཆོལ་ཁ་དང་ཆོལ་ཁའི་བར་ཡིན་ན་འདྲ། དེ་ནས་གྲྭ་བཙུན་སྔགས་གསུམ་གྱི་བར་ཡིན་ན་འདྲ། ཐམས་ཅད་གཅིག་གིས་གཅིག་ལ་བརྩི་བཀུར་དང་། གཅིག་གིས་གཅིག་ལ་ཡིད་ཆེས། གཅིག་གིས་གཅིག་ལ་མཐོང་ཆེན། གཅིག་གིས་གཅིག་ལ་རྒྱབ་སྐྱོར་དུ་གནང་རྒྱུ་དེ་ཧ་ཅང་གལ་ཆེན་པོ་ཟིག་ཏུ། ད་རང་ལྟ་བུ་ཡིན་ན་དེ་དངོས་གནས་ཁ་མིན་དོན་གྱིས་དུས་དང་རྣམ་པ་ཀུན་ཏུ་མཐོང་གི་ཡོད། དེའི་རྒྱུ་མཚན་ཆི་རེད་ཟེར་དུས་ད་མི་མཐུན་པའི་ཅིག་ཉེན་ཁ་ཡོད་གི་དེ་མོ་ཟེར་ནི་མིན་ད་ནི། ད་ཡིན་ན་ཡང་ཅིག་ཚང་མས་རང་རང་གི་ཕྱོགས་འདྲ་བཟུང་ནས་དེ་རུ་ཡི་བསྡད་ན་དེ་ཅིག་འོ་ད་མི་མཐུན་པ་སྡུག་པོ་ཡིན་ད་དུ་མ་ར་ཅིག་མི་བསད་སྟབས་ཀྱི་ཁྲག་སྦྱོར་གྱི་ལས་ཀ་འདྲ་མི་འདྲ་སྒྲུབ་མ་ཡོང་ན་ཡང་གཅིག་གྱུར་གྱི་སྟེང་ནས་གི་སྤྱི་ལ་ཕན་པའི་གི་ལས་ཀ་ཟིག་ཏུ་མི་ཡོང་ནས་འདི་མོ་ཟིག་ཏུ་རེ་གཏོང་རྒྱུ་འདྲ་ཟིག་དེ་མོ་ཡིན་དུས་གི་དེ་འུ་ཅག་སྤྱིར་ན་བོད་ཟེར་གོ་ནོ་འདི་འདས་པའི་ལོ་རྒྱུས་ཆ་མཚོན་ན། ད་ལྟའི་གནས་བབ་ཆ་མཚོན་ན། མ་འོངས་གི་དཔེར་ན་མདུན་ལམ་ཟེར་གོ་གོ་ན་འདྲ། འབྱུང་འགྱུར་གི་ང་ཅག་གི་གནས་བབ་གང་དང་གང་བསམ་བློ་བཏང་ན་ངོ་མས་སྐྱིད་ན་སྐྱིད་མཉམ། སྡུག་ན་སྡུག་མཉམ། སྐྱིད་སྡུག་མཉམ་མྱོང་དེ་རེད་དུ་ཡོད་ནས། བོད་སྤྱི་འདི་མ་སྐྱིད་ན་དེའི་ནང་ན་ཆོས་བརྒྱུད་གཅིག་ཁུར་འཛུགས་འཛུགས་ཡིན་སྐྱིད་འོང་ས་མེད་ནས། བོད་སྤྱི་འདི་མ་སྐྱིད་ན་དེའི་ནང་ན་འདི་ནི་གི་གྲྭ་བཙུན་སྔགས་གསུམ་གི་ནང་གི་གཅིག་ཁུར་སྐྱིད་པོ་ཡིས་བསྡད་འདུག་ས་མེད་ནས། བོད་སྤྱི་འདི་སྐྱིད་འོང་ན་ང་ཅག་དེའི་འོག་གི་སྤྱི་གི་བདེ་སྐྱིད་ཀྱི་ཁོར་ཡུག་འདི་ལ་སྒེར་གི་ལོངས་སྤྱད་དེ་སྐྱིད་པོ་ཡིས་འདུག་ཆོག་རྒྱུ་གི་དེ་མོ་ཟིག་རེད་དུ་ཡོད་དེ་གི་དེ་ན། སྤྱིར་ན་མ་རྩ་མཐུན་པོ་དགོས། ལྷག་པར་དུ་དེ་རིང་ཁ་སང་གི་གནས་བབ་འདི་ཆ་མཚོན་ན་འུ་ཅག་མི་མཐུན་པ་ཤེས་ནས་ཕན་ཚུན་གཅིག་གིས་གཅིག་ག་འདི་ནས་གི་འགྲན་སེམས་དང་ནི་གཅིག་གིས་གཅིག་ལ་གཅིག་ཕྱོགས་ཞེན་གི་སྐད་ཆ་འདྲ་བོ་དང་བསམ་བློ་འདྲ་བོ་བཏང་ནས་བེད་མེད་ནས་རང་བཅད་ན་རང་ཁྲ་ཟིག་མཐོང་ཟིག་ཟིག་དང་རང་ཞོག་ན་རང་ཁྲ་ཟིག་ཟིག་མ་གཏོགས་གི་ཆི་གང་མེད་ནས། དེ་མོ་རེད་འོང་དེ་ང་ཅག་ཚང་མ་ཅིག་འཕྲང་ཐག་གཅིག་ག་བརྒྱུད་ནས་གི་འཕྲང་རྡོག་ནང་བཞིན་ལུས་དབང་གཅིག་ག་སྦྲེལ་སྡོད་ནས་གི་མི་རིགས་ཟིག་ཏུ་ཆགས་ཡོད་དུས་གཅིག་གིས་གཅིག་ག་དེ་ནས་བརྩི་བཀུར་དང་མཐོང་ཆེན་གི་རྣམ་པ་འདྲ་བོ་བསམ་བློ་བཏང་ནས་ད་འུ་ཅག་སྡུག་བསྔལ་གི་གཡང་ས་ཟིག་ག་མི་ལྷུང་ནས་འཐམ་ས་ཟིག་ནོ་འདི་མཐུན་སྒྲིལ་གི་ཐག་པ་འདི་རེད། མཐུན་སྒྲིལ་གི་ཐག་པ་འདྲ་བོ་གཅིག་ཆད་དེ་ནས་བཟུང་སྟེ་འུ་ཅག་བཟོད་དཀའ་བའི་གཡང་ས་ཟིག་ལྷུང་རྒྱུ་ནོ་དེ་ང་ཅག་གནས་བབ་དེའི་ཐང་དེ་ཤེས་འདུག་རྒྱུ་ཅན་འདྲ་དེ་མོ་ཟིག་རེད་ནི། ཚང་མས་གི་ཅིག་ཐུགས་བསམ་གཅིག་སྒྲིལ་གི་སྟེང་ནས་ཐུགས་མཐུན་པོ་ཟིག་མཛད་ནས་མ་འཆུག་ཞུ་ཡ། དེ་གཅིག་དེ་ཡིན། རེ་སྐུལ་དང་པོ་དེ་དེ་ཡིན། དེ་ནས་རེ་སྐུལ་གཉིས་པ་དེ། དེ་རིང་ཁ་སང་ང་ཅག་གི་དེ་ནས་ཁྲིམས་ལུགས་གི་བསམ་བློ་བཏང་ན་འདྲ། ང་ཅག་གོང་རིམ་གི་འཆར་གཞི་གི་བསམ་བློ་བཏང་ན་འདྲ། ཕྱོགས་ཀུན་གྱིས་དཔེར་ན་ཁྲིམས་ཀྱིས་སྐྱོང་དགོས་ནས་ཚང་མ་ཁྲིམས་མཐུན་ཅན་དུ་བསྒྱུར་དགོས་ནས། ཆོས་ལུགས་ཡིན་ན་ཡང་ཁྲིམས་ཀྱིས་སྐྱོང་དགོས་ནས། དགེ་འདུན་གྱི་སྡེ་ཡིན་ན་ཁྲིམས་ཀྱིས་སྐྱོང་དགོས་ནས། མང་ཚོགས་ཡིན་ན་ཁྲིམས་ཀྱིས་སྐྱོང་དགོས་ནས། དབུ་ཁྲིད་ཡིན་ན་ཁྲིམས་ཀྱིས་སྐྱོང་དགོས་ནས། དེ་ནས་མཚོན་པའི་རྒྱལ་ཁབ་ཁྲིམས་ཀྱིས་སྐྱོང་དགོས་པའི་སྐབས་འདི་ལ། ང་རང་ཚོའི་གི་ནང་བསྟན་གྱི་ཆོས་ཉམས་སུ་ལེན་མཁན་གྱི་ཆོས་པ་ཚོའི་ངོས་ནས་ཡིན་ན་ཡང་། ཡིན་གཅིག་མིན་གཅིག་ཁ་ཡོད་ལག་ཡོད་ཀྱི་སྐོར་གྱི་སྤྱི་ཚོགས་དང་མཐུན་པ། སྤྱི་ཚོགས་དང་ཕན་པ། དེ་དངོས་གནས་དྲང་གནས་ཀྱི་ཡིན་ནི་རེད་མོ། ཡང་མིན་ནི་ཟིག་འུ་ཅག་ཡིན་ནི་བསྒྱུར་གི་འདུག་དགོས་ན་དེ་རེད། ད་ནི་སངས་རྒྱས་ཀྱི་བསྟན་པ་ཟེར་གོ་ནོ་འདི་སྙིང་བརྩེ་བ་ལས་བྱུང་བ་རེད་མོ། སྙིང་བརྩེ་བ་ཟེར་གོ་ནོ་འདི་ཕྱོགས་ཞེན་མེད་པར་འགྲོ་བ་ཡོངས་སྡུག་བསྔལ་དང་བྲལ་འདོད་ཀྱི་རྣམ་པ་ཅན་གྱི་སེམས་ཟིག་རེད་མོ། འུ་ཅག་གི་དཔེར་ན་ཆོས་ལུགས་ཀྱི་ཀུན་སྤྱོད་དུ་བསམ་བློ་བཏང་ན་ཆོས་ལུགས་ཀྱི་ཉམས་ལེན་ནི་རྩ་བ། ཆེས་མ་མཐའི་བསམ་པའི་ཆ་རྐྱེན་དེ་ཡང་དཔེར་ན་ སྤྱི་ཚོགས་ཡོད་ཚད་དང་མཐུན་པ་ཟིག་དང་སྤྱི་ཚོགས་ཡོད་ཚད་དང་ཕན་པ་ཟིག་རེད་མོ། དེ་ཡོང་དུས་ད་སོང་ན་དེ་ལག་ལེན་གི་སྟེང་ནས་ཕྱིའི་ཀུན་སྤྱོད་གི་སྟེང་ནས་མངོན་རྒྱུ་ཡོད་ནི་ཟིག་ཁ་ཡི་ལག་ཡི་གི་སྟེང་ནས་མངོན་རྒྱུ་ཡོད་ནི་ཟིག་དེ་རིང་ཁ་སང་གི་ཅིག་སྤྱི་ཚོགས་དང་མཐུན་པ་ཟིག་ཡིན་ན་འཛིན་ཆོག་རྒྱུ་འདྲ་སྐྱོང་ཆོག་རྒྱུ་འདྲ། སྤེལ་ཆོག་མི་ཆོག་ད་རུང་དེ་ནི་གི་སྤེལ་ནུས་གི་གང་ཟག་ག་ཆ་རྐྱེན་ཚང་མི་ཚང་། སྤེལ་ཡུལ་གི་ཁུར་གི་དེ་ནི་གི་ཁོར་ཡུག་དང་ནི་མང་ཚོགས་ལ་སོགས་པ་དེ་དག་གི་ཆ་རྐྱེན་ཚང་མི་ཚང་དེ་མོ་མང་བོ་ཟིག་ལྟ་དགོས་རྒྱུ། འཛིན་རྒྱུ་སྐྱོང་རྒྱུ་གཉིས་ཀ་ཆོག་རྒྱུ་དེ་ངེས་པར་དུ་སྤྱི་ཚོགས་དང་མཐུན་པ་ཟིག་དགོས་འདྲེ་ཟེར་རྒྱུ་དེ་མོ་བྱ་རྒྱུ། དེ་ལ་བསམ་བློ་བཏང་ན་གང་ཟག་སྒེར་བ་ཟིག་གི་སྤྱི་ཚོགས་དང་མི་མཐུན་པའི་དཔེར་ན་ང་ཅིག་གི་ཆོས་ལུགས་གི་ཁ་གཡར་ཆོས་ལུགས་གི་སྙད་བཏགས་ད་དེ་སྤྱི་ཚོགས་དང་མི་མཐུན་པའི་ལས་ཀ་ཟིག་ཏུ་སྒྲུབ་བཞག་ཡོད་པ་ཡིན་ན། དེ་དྲིལ་བསྒྲགས་གཏུག་ན། དེ་ང་ཅིག་གི་དེ་ནས་གསལ་བཤད་ཡིན་ན། ནང་བ་སངས་རྒྱས་པའི་ཆོས་པ་ཚོས་འདི་ཡན་འདྲེ་ཟེར་རྒྱུ་ཟིག་མ་གཏོགས་གི་ཆོས་པ་ག་གེ་མོ་ཟིག་གི་བྱ་བ་འདི་མོ་འདི་མོ་ཟིག་སྒྲུབ་འདྲེ་ཟེར་རྒྱུའི་སྐད་ཆ་ཡང་ཡོང་གི་མེད་ནོ། གང་ཟག་སྒེར་གི་དེ་གི་ཞབས་ཕྱི་དེ་སྤྱི་གི་དཔེར་ན་ཞབས་ཕྱི་དང་ཉམས་དྲག་ད་དེ་དེ་འུག་ཆ་དེ་གི་འདོ་བྱ་བ་འདི་ཚོད་འཛིན་ཟིག་གི་གཞི་རྩ་རུ་གྱུར་འགྱོ་རྒྱུ་དེ་མོ་ཟིག་ཡིན་དུས་གི། དཔེ་བཞག་ན་ང་ཅི་གྲྭ་སྤྱི་ཟིག་རབ་ཏུ་བྱུང་བ་ཟིག་གི་ན་བཟའ་ཟིག་ལས་ན་ཚར་དུས་གང་གི་བཞུགས་ན་གང་བཤོད་ན། ངའི་ཞབས་ཕྱི་འདི་རབ་ཏུ་བྱུང་བའི་ཞབས་ཕྱི་འདི་མཚོན་བྱེད་ཡིན་ན། ང་རྒྱལ་སྐྱིད་སྡུག་མེད་ན་ངའི་རབ་ཏུ་བྱུང་བ་རྣམས་ཞབས་འདྲེན་མི་ཞུ་བསམ་པ་ལྟ་བུ་ཟིག་འོ་དེ་བཞིན་དུ་ང་ཅི་གི་དེ་གི་སྔགས་པ་ང་ཟིག་ཡིན་ན་ཡང་། སྔགས་པའི་གི་ན་བཟའ་འདི་ཀི་ལེ་གསོལ་ཚར་དུས་གི་ཁུར་གི་དེའི་ཀུན་སྤྱོད་འདི་འདི་ནི་དེའི་མིང་དུ་ཁུར་ཚར་དུས། རང་གི་ཀུན་སྤྱོད་འདི་སྔགས་པའི་ཀུན་སྤྱོད་འདི་མཚོན་བྱེད་ཟིག་ག་གྱུར་དུ་ཡོད་ནོ། དེའི་སྟབས་ཀྱིས་དེ་དག་ལ་དེ་གི་ཞབས་ཕྱི་མ་བཏང་ན་ཞབས་འདྲེན་མི་ཞུ་བསམ་པ་ལྟ་བུ་འགྲོ། དེ་མོ་ཟིག་གི་སྒོ་ནས་ངེས་པར་དུ་ང་རང་ཚོ་གྲྭ་བཙུན་སྔགས་གསུམ་སུ་དང་སུ་ཅན་པོ་ཡིན་ན་རང་ཉིད་ནས་འགོ་བརྩམས་ད་དེ་རང་གི་ཀུན་སྤྱོད་འདི་བདག་ཡག་པོ་ཟིག་ཏུ་རྒྱག་དགོས་གི་བསམ་རྒྱུ་དེ་གཅིག་ལྷག་ཏུ་དེ་རིང་ཁ་སང་གོ་སྐབས་དམ་འཛིན་ཡིན་ད་དེ། དེ་རིང་འདི་ནང་ན་ཕེབས་བོ་ནོ་འདི་མོ་ཡན་ཆད་གི་ང་ཅིག་གི་ལོ་ཚོད་འདི་གི་གྲྭ་བཙུན་སྔགས་གསུམ་གང་ཅན་པོ་ཡིན་ན་རང་རང་གི་ཀུན་སྤྱོད་འདི་བདག་པོ་ཡག་པ་ཟིག་བརྒྱབ་ན་མི་རབས་རྗེས་མ་རྣམས་ལ་ངེས་པར་དུ་ཅིག་འགྱུར་བ་ཟིག་དང་ཤུགས་རྐྱེན་ཟིག་ཐེབས་ཟིག་གི་ཞབས་ཕྱག་ཟིག་འཇོག་རྒྱུ། རང་གི་འདི་ལྟ་བུའི་ན་བཟའ་ཟིག་བསྣམས་ནས་ཀུན་སྤྱོད་མི་ལེགས་པ་དང་མི་འགྲིག་པ་ཟིག་ཡོད་པའི་དབང་དུ་བཏང་ན་བཟང་ཡར་འགྱུར་མེད་གི་ངན་ཐུར་འགྱུར་ཅན་པོ་ཡི་མང་བ་ཟིག་དེའི་ལམ་ཕྱོགས་དེ་ཕྱིན་སོང་དུས་འུག་ཅིའི་མི་རབས་ནས་མི་རབས་གི་བར་དུ་ཅི་འཕྲུལ་བོད་མི་རིགས་འདི་གནས་ཀྱི་བར་དུ་དེ་ལྟ་བུའི་མ་རབས་གི་སྤྱོད་པ་འདི་རྒྱུན་ཆད་ཁ་མི་ཉན་ནི་ཟིག་རྒྱུན་བཅད་དགོས་ན་འུག་ཅིའི་མི་རབས་འདིས་ངེས་པར་དུ་གོ་སྐབས་དམ་འཛིན་དགོས་ནས་འུག་ཅིའི་མི་རབས་འདི་གི་ཕྲག་ཐོག་ན་དེ་ལྟ་བུའི་འོས་འགན་རྒྱ་ཆེན་པོ་ཟིག་ཏུ་ཡོད་ནས། འདི་དེང་སང་གི་ཁོར་ཡུག་གི་ཆ་མཚོན་ན་འདྲ། མ་འོངས་གི་གནས་བབ་ཆ་མཚོན་ན་འདྲ། ཆེས་རྩ་ཆེན་པོ་བཟོ་ནོ་འདི་དངོས་གནས་དྲང་ནས་རང་རང་གི་ཀུན་སྤྱོད་འདི་བདག་པོ་རྒྱག་རྒྱུ་འདི་གལ་ཆེན་པོ་ཟིག་ཡིན་དུས་གི་ན་བཟའ་ཟིག་ཡིན་ན་དངོས་གནས་དྲང་ནས་གི་ཅིག་ཚར་མཐའ་ཚར་མཐའ་བསྣམས་ན་དེ་གི་སངས་རྒྱས་གི་བསྟན་པ་གི་ཞབས་ཕྱི་བླ་ན་མེད་པ་ཟིག་ཏུ་ཐང་རྒྱུ་ཐང་གི་འོ་ནོ། འདི་ཡིན་ན་ཅིག་ཅིག་དངོས་གནས་མདོག་རྒྱུ་ཆ་ནས་བསམ་བློ་བཏང་ན་དབྱིབས་རྒྱུ་ཆ་ནས་བསམ་བློ་བཏང་ན་ཅིག་མི་འདྲ་བ་རྣམ་པ་སྣ་ཚོགས་ཟིག་ཏུ་གན་ཡིན་བཏང་ན་དེ་མི་འགྲིག་པ་ལྟ་བུ་མང་བོ་ཟིག་ཏུ་ཐོན་ནང་གོ་ནི། དེ་རིང་ངས་འདི་ནས་རེབ་སྐོར་གྱི་གཙོ་བོ་འདྲ་བོ་དེ་ཁ་ནས་བཤད་པ་ཙམ་མ་ཡིན་པ་རང་རང་ནས་འགོ་བརྩམས་ནས་ལག་ལེན་གྱི་སྟེང་ནས་མི་རབས་རྗེས་མ་འདི་ལ་ཀུན་སྤྱོད་ཀྱི་བསླབ་བྱ་ཡང་དག་པ་ཟིག་ཏུ་འདིའི་ནང་ན་ཡོད་ནོ་གི། དེ་རིང་ཚོགས་པ་འདིར་ཕེབས་འོ་ནོ་གྲྭ་བཙུན་སྔགས་གསུམ་གྱི་དབུ་ཁྲིད་རྣམ་པ་དང་ཅིག་ཤེས་ཡོན་ཡོད་ནི་རྣམ་པ་གཙོ་བོ་འདི་ན་ཕེབས་འོ་དུས་གི་དེ་དག་གིས་རང་ཉིད་ནས་འགོ་བརྩམས་ད་དུ་མ་འོངས་པ་ན་ལག་ལེན་གྱི་སྟེང་གི་མི་རབས་རྗེས་མ་འདི་ཀུན་སྤྱོད་ཀྱི་བསླབ་བྱ་ཡང་དག་པ་ཟིག་ཏུ་ཐེབས་རྒྱུ་ཡོད་ནི་ཟིག་ཏུ་མ་འཆུག་ཟེར་ད་དུ་ད་རེ་བ་གཉིས་པ་དུ་དུ་ཡིན། འོ་དེ་ནི་ད་མང་བོ་ཟིག་ཞུ་རྒྱུའི་དུས་ཚོད་དུ་ཡོད་རྒྱུ་མ་རེད། ཞུ་དགོས་ཟེར་མི་འདུག་མང་བོ་ཟིག་ཞུ་གི་མི་འདུག་དེའི་གནས་ཁ་གཉིས་དུ་མདོ་རྩ་ཟེར་དེ་དེ་སྤྱིར་ན་འུ་ཅག་གི་མཐུན་ལམ་རྡོག་རྩ་གཅིག་སྒྲིལ་ཟེར་རྒྱུ་དེ་ཡང་རང་རང་ནས་འགོ་བརྩམས་ད་དུ་དུ་གི་གན་ཡོད་རྒྱུ། གཉིས་ནས་དཔེར་ན་སངས་རྒྱས་ཀྱི་བསྟན་པའི་མཛེས་རྒྱན་ཀུན་སྤྱོད་འདི་མི་རང་རང་གི་དུ་གི་ལུས་ངག་གི་ཀུན་སྤྱོད་ཀྱི་སྟེང་ནས་ལག་ལེན་གྱི་སྟེང་ནས་མི་རབས་རྗེས་མ་དང་རང་གི་དུ་གི་ཉེ་འཁོར་ན་ཡོད་ནོ་གི་གཞོན་སྐྱེས་རྣམ་པ་དེ་བསླབ་བྱ་ཡང་དག་པ་ཟིག་ཏུ་ཐེབས་རྒྱུ་ཡོད་ནི་ཟིག་ཏུ་ལག་ལེན་ན་བསྟར་རྒྱུ་དེ་ཧ་ཅང་གལ་ཆེན་པོ་རེད། ཁ་བཤད་ཇི་ཙམ་མང་ན་ཡང་དེ་གི་ཅིག་གཞན་པ་སོགས་སྐུལ་མ་རེ་ཐེབས་རྒྱུ་ད་ནི་བག་ཆགས་རེ་འཇོག་རྒྱུ་དེ་མོ་ཕན་ཐོགས་ཡོད་རྒྱུ་རེད། ད་ནི་གཙོ་བོ་ལག་ལེན་གྱི་སྟེང་ནས་གི་བསླབ་བྱ་འདི་བསླབ་བྱའི་ནང་གི་ད་ཆེས་གལ་ཆེ་ཤོས་ཀྱི་བསླབ་བྱ་དེ་གཙོ་བོ་རང་རང་གི་ལག་ལེན་གྱི་སྟེང་ནས། དེ་ནས་འདི་མོ་བསླབ་བྱ་ཟེར་ནས་རྟགས་པ་ཟིག་བསྐྲུན་ཡོང་ན་མ་ཡོང་ན། འོ་ཡ་ཁྲི་མཐོན་པོ་ཟིག་གི་སྒང་བུད་བཏང་ན་མ་བཏང་ན། ནམ་རྒྱུན་ནི་རང་གི་ཁ་ཁར་སྐྱིབས་བཏང་ན་ཡོད་ནོ་གི་ད་ནི་ཉན་རང་བཙག་གསུམ་ཡིན་ན་འདྲ། འོ་དེ་གི་ཅིག་རང་རང་སོ་སོ་གི་སློབ་མ་ཡིན་ན་གྲྭ་སྡེ་ཆོས་གསུམ་ཡིན་ན་ རང་དང་ཁ་མཉམ་ལག་མཉམ་དུ་འགྲོགས་འོང་ནོ་གི་ཆུ་ཚ་ཟིག་མཉམ་པར་མཐོང་ན་ཡང་དེའི་གོ་སྐབས་དེ་བེད་སྤྱད་ཡིས་ད་དེ་མདོར་ན་ཀུན་སྤྱོད་ཡར་སྐུལ་འདི། ཚང་མས་གི་ཅིག་བསམ་པ་གཅིག་མཐུན་གི་སྟེང་ནས་རེ་བ་རེ་བཞག་རེ་རྒྱུ་དེ་མོ་ཞུ་རྒྱུ་ཡིན། དེ་མོ་ཟིག་མ་གཏོགས་མང་བོ་ཞུ་ཡོང་རྒྱུ་མེད། ཞུ་ཉེས་འདྲ་ཡང་ཁྱེད་རྣམ་པའི་ཐུགས་གཟེར་སྤྱན་གཟེར་ཕོག་འགྱོ་རྒྱུ་འདྲ་དེ་མོ་ཡོད་ན་ནི་མཐོལ་ལོ་བཤགས། བཟོད་པ་གསོལ་ཞུ་རོགས་གནང་ཟེར་རྒྱུ་དེ་ཡིན། འོ་དེ་གཅིག་སྤྱིར་མྱི་འཇིག་རྟེན་གི་ཁ་དཔེ་འདྲ་ཟ་ཅིག་མྱི་ངན་པའི་ཚིག་ག་དེ་གི་ལོ་ཟིག་ཤིང་གུ་རིའི་ནང་ན་འཁོ་ཤིང་གཅིག་བྱ་རེ་འདི་མོ་འདི་མོ་བསམ་རྒྱུ་རེ་ཡོད་ན་ཁྱེད་རྣམ་པའི་གི་ཐུགས་ཉམས་སུ་བཞེས་རོགས་ཞུ་ཡ་དེ་ཡིན། མཇུག་མཐར་མདོར་ན་རིས་མེད་རྒྱལ་བའི་བསྟན་པ་རིན་པོ་ཆེ་འདི་འགྲོ་བ་ཀུན་གྱི་ཤེས་རྒྱུད་ལ་དར་ཞིང་རྒྱས་ལ་ཡུན་རིང་དུ་གནས་པ་དང་། དེ་རིང་འདིར་ཕེབས་པའི་གྲྭ་བཙུན་སྔགས་གསུམ་གྱི་ཤེས་ཡོན་ཅན་རྣམ་པ་དང་། འོ་དེ་ནས་གི་དབུ་ཁྲིད་རྣམ་པ་དང་། ཅིག་ལེགས་པའི་ལམ་སྟོན་མཁན་རྣམ་པ་འདིས་གི་སངས་རྒྱས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་པའི་ཞབས་བཞག་ཐམས་ཅད་དུ་ཟླ་བ་ཡར་ཚེས་ངོས་བཞིན་དུ་གོང་ནས་གོང་དུ་འཕེལ་ཞིང་རྒྱས་པའི་བཀྲ་ཤིས་སྨོན་འདུན་ཞུ་ནི་ཡིན། བཀྲ་ཤིས་བདེ་ལེགས།